རང་བཙན་གཞོན་ནུ་ནི་སྙན་གྲགས་ཆེ་བའི་བོད་པའི་རོལ་དབྱངས་ཚོགས་པ་ཞིག་ཆགས་ཀྱི་ཡོད་པ་དང་། ཁོང་རྣམ་པས་བཏང་གནང་བའི་གོང་ས་མཆོག་ལ་བསྟོད་པ་རེད། ཁོར་ཡུག་སྲུང་སྐྱོབ་དང་ད་ག་ནང་བཞིན་རྒྱལ་ཞེན་དང་འབྲེལ་བའི་གླུ་དབྱངས་དེ་ཚོས་བོད་ཕྱི་ནང་གཉིས་སུ་བཞུགས་པའི་བོད་མི་རྣམས་ལ་ཡང་རྒྱལ་ཞེན་དང་ད་ག་ནང་བཞིན་རྒྱལ་ཁབ་ལ་བཅངས་བའི་སེམས་ཤུགས་བསྐྲུན་ཡས་ལ་ཡང་ཕན་ཐོགས་ཆེན་པོ་བྱུང་ཡོད་ཅིང་། ད་ལྟའི་ཆ་ལ་ཡང་ཁོང་རྣམས་ཀྱི་གཞས་དེ་ཚོ་ལ་ཡང་བོད་པའི་སྤྱི་ཚོགས་ཁྲོད་ལ་དགའ་མོས་གནང་མཁན་མང་པོ་བྱུང་ཡོད་རེད། ཐེངས་འདིའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལེ་ཚན་འདིའི་ཐོག་ལ་ཡང་རང་བཙན་གཞོན་ནུའི་སྒྱུ་རྩལ་བ་ཕུར་པ་ཚང་ཚེ་རིང་དཔལ་འབྱོར་ལགས་དང་ལྷན་དུ་ཁོང་གི་སྒྱུ་རྩལ་རེད། ད་ག་ནང་བཞིན་རང་བཙན་གཞོན་ནུ་ཚོགས་པ་འདིའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ངས་གོང་དུ་ཞུ་བ་ནང་བཞིན་དཔལ་འབྱོར་ལགས་ལྟ་བུ་ཆ་མཚོན་པ་རེད་ཞེ་ན། ད་ལྟ་རང་བཙན་གཞོན་ནུའི་སྒྱུ་རྩལ་བ་ཞིག་ཆགས་ཀྱི་ཡོད་རེད། ཁྱེད་རང་ངོ་མ་མཁྱེན་མཁན་ཡོད་མ་རེད། ཡིན་ན་ཡང་ཁྱེད་རང་ངོས་ནས་ད་ལྟ་བོད་པའི་གཞོན་སྐྱེས་རེད། ད་ག་ནང་བཞིན་ལས་རིམ་འདི་གཟིགས་མཁན་ཡོངས་ལ་ཁྱེད་རང་སྐྱེ་ས་འཚར་ས་ག་བ་ཡིན་མིན་དང་སློབ་སྦྱོང་གི་བརྒྱུད་རིམ་རེད། ད་ག་ནང་བཞིན་ད་ལྟའི་ཆ་ལ་ག་རེ་གནང་གི་ཡོད་མེད་སྐོར་ལ་ཡང་ཅིག་ངོ་སྤྲོད་ཞིག་གནང་རོགས་གནང་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་དང་རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ང་ད་ལྟ་སྐྱེ་ས་དང་འཚར་ལོངས་བྱེད་ས་ཚང་མ་རྡོ་རྗེ་གླིང་རེད། རྡོ་རྗེ་གླིང་ང་1960སྐྱེས་པ་རེད། ཨ་ནི་དེ་ནས་ཅིག་སློབ་སྦྱོང་དང་འཚར་ལོངས་བྱེད་ས་དང་སློབ་སྦྱོང་བྱེད་ས་ཚང་མ་རྡོ་རྗེ་གླིང་རང་བྱས་པ་རེད། ཨ་ནི་སློབ་གྲྭ་སྤྱིར་བཏང་འགོ་བཙུགས་ས་དེ་ང་ཨ་ནི་ཅིག་དབྱིན་ཇི་སློབ་གྲྭ་ཅིག་འགྲོ་བ་རེད། དབྱིན་ཇི་སློབ་གྲྭ་དང་private school་ཟེར་གྱི་ཡོད་རེད། དབྱིན་ཇི་སློབ་གྲྭ་ཡེ་ཤུ་སློབ་གྲྭ། ཡེ་ཤུ་ཟེར་ན་ད་Christian Irish Catholic Brothers་ཁོ་རང་ཚོ་སློབ་གྲྭ་ཅིག་ཡོད་རེད། དེ་སློབ་གྲྭ་དེ་ཡིན་ཚུལ་དེ་རེད། private school་རེད། ཨ་ནི་ད་དེ་སློབ་གྲྭ་དེ་ང་ལོ་ལྔ་སློབ་གྲྭ་དེ་བསྡད་པ་རེད། ཨ་ནི་དེ་ནས་ལོ་གསུམ་ང་གཞུག་གུ་ང་ཚོ་བོད་གཞུང་སློབ་གྲྭ་འདི་དང་Central School for Tibetans་དེ་རྡོ་རྗེ་གླིང་ཕྱིན་པ་རེད། ཨ་ནི་ད་དེ་ང་ཅིག་རོལ་ཆ་ཐོག་ལ་ད་ཅིག་དབྱིངས་ཞུགས་ཡ་འདྲ་བོ་དེ་དང་པོ་ཐོག་མ་ད་དེ་དབྱིན་ཇི་སློབ་གྲྭ་ནས་བྱུང་བ་རེད། ག་ཚོད་དབྱིན་ཇི་སློབ་གྲྭ་ལ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་དེ་ལ་ག་རེ་ཟེར་དགོས་རེད། ཅིག་སློབ་གྲྭ་ཁོ་རང་ལ་ཁོར་ཡུག་ཁོ་རང་ནུབ་ཕྱོགས་རྒྱལ་ཁབ་ཀྱི་དེ་བྱས། ང་ཚོ་མང་ཆེ་སློབ་ཚན་དང་ག་རེ་ནས་ཚང་མ་དབྱིན་ཇིའི་ནང་ལ་རེད། ང་ཚོ་དེ་སློབ་གྲྭ་ལ་བོད་ཡིག་ཡོད་མ་རེད། ང་ཚོ་དེ་སྐབས་དེ་དུས་ད་ང་བོད་ཡིག་ག་རེ་ཟེར་དགོས་དེ་གི་ཞེ་དྲག་དེ་ཡོད་མ་རེད། ཨ་ནི་སློབ་གྲྭ་རང་ལ་ད་སྐབས་དེ་དུས་དེང་དུས་ཀྱི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་ཅིག་གཞས་ཡིན་ན་རེད། ད་ཅིག་ལུགས་སྲོལ་ཡིན་ན་རེད། ག་རེ་ཡིན་ན་མང་ཆེ་བ་ད་དབྱིན་ཇི་བཟོ་འདྲ་ཞིག་ཆགས་བསྡད་ཡོད་རེད། ཨ་ནི་དགེ་རྒན་དེ་ཚོ་མང་ཆེ་བ་ཚང་མ་ཡེ་ཤུ་གི་དེ་ག་རེ་ཟེར་དགོས་རེད། ཁོང་ཚོ་ཡིན་ན་brothers་ཟེར་གྱི་ཡོད་རེད། ཁོང་ཚོ་ད་ཅིག་ཡེ་ཤུ་གི་བླ་མ་བཟོ་ཟེར་བ་ལ་ད་དེ་འདྲ་བཟོ་འདྲ་ཅིག་གི་ཆགས་བསྡད་རེད། ཁོང་ཚོ་ཚང་མ་ཡེ་ཤུ་གྲྭ་པ་བཟོ་འདྲ་ཅིག་ཨ་ནི་དེ་ལ་ད་ང་དང་པོ་དེ་འཛུལ་དུས་ང་འཛིན་གྲྭ་བཞི་པ་ལ་འཛུལ་བ་རེད། སློབ་གྲྭ་དེ་ལ། ཨ་ནི་བཞི་པ་ལྔ་པ་དྲུག་པ་བཅུ་བདུན་པ་བརྒྱད་པ་བར་དུ་ལོ་ལྔ་ཙམ་དེ་ང་དེ་བསྡད་པ་རེད། འདི་སྐབས་དེ་ལ་ད་ཅིག་དེང་དུས་ཀྱི་ད་གཞས་དང་དེ་འདྲ་ལ་ང་དབྱིངས་མང་པོ་ཅིག་ཞུགས་བྱས། ད་ཕ་གིའི་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་སྐབས་དེ་དེ་ལ་ད་གཞས་བཏང་མཁན་ཁོང་ཚོ་ནུབ་ཕྱོགས་རྒྱལ་ཁབ་ཀྱི་ད་གཞས་པ་དེ་འདྲ་མང་པོ་ཡོད་རེད་བ། ཁོང་ཚོ་band་དང་མང་པོ་ཡོད་རེད། ད་དེ་ཚོ་ལ་ཅིག་དབྱིངས་རུ་ཅིག་ཞུགས་བྱས། ཨ་ནི་ཅིག་གཞས་དེ་ཚོ་ང་ཚོ་མཚམས་མཚམས་བཏང་དགོས་ཡོད་རེད། དེ་འདྲ་བྱས། ད་དེ་ནས་ཨ་ནི་ཅིག་དེང་དུས་ཀྱི་ད་གཞས་དང་དེ་འདྲ་ལ་ཅིག་ཁོ་རང་དབྱིངས་རུ་ཅིག་ཞུགས་བྱས་དེ་འདྲ་དེ་འདྲ་དེ་འདྲ་བྱས། ད་སློབ་གྲྭ་ལ་རེད་དེ་མི་ཚད་ནང་ལ་ཕར་སླེབས་སོང་ན་ཁོ་དེ་ཆ་རྐྱེན་དང་མཐུན་རྐྱེན་གང་ཡོད་མ་རེད། ད་སྤྱིར་བཏང་གི་ག་ཚོད་ད་ནི་མང་ཆེ་བ་དེ་གོ་བདེ་ཡ་དང་ཅིག་ཤེས་བདེ་ཡ་དེ་ཚོ་ཚང་མ་སློབ་གྲྭ་ནས་བྱུང་བ་རེད། སློབ་གྲྭ་བསྡད་དུས་རེད། ག་ཚོད་ང་ཚོ་སློབ་གྲྭ་རང་དེ་གོ་རེད། བོར་ཌར་རེད། ཨ་ནི་ད་གི་ཊར་ལ་ད་དེ་ཚོ་དབྱིངས་ཟེར་ད་གཙོ་བོ་ང་ད་དབྱིངས་ར་ཅིག་ཡོད་རེད་དེ། འཛིན་གྲྭ་བརྒྱད་པ་སླེབས་དུས་དེ་གཞི་ནས་ག་ཚོད་ང་ལ་མཐུན་རྐྱེན་ཡོད་མ་རེད་དེ། ཨ་ནི་འཛིན་གྲྭ་བདུན་པ་བརྒྱད་པ་སླེབས་དུས་ང་ཚོ་རོགས་པ་དེ་འདྲ་ཁོང་ཚོ་ལ་གི་ཊར་ཡང་འདྲ་ཡོད་རེད། ད་སློབ་གྲྭ་རང་ཅིག་ང་ལ་ང་རང་རང་ད་གི་ཊར་ད་དེ་ཡོད་མ་རེད། གཞི་ནས་དེ་དུས་འཛིན་གྲྭ་བདུན་པ་བརྒྱད་པ་ནས་ཨ་ནི་གཞི་ནས་ཅིག་གི་ཊར་ལ་དངོས་གནས་དབྱིངས་ཞུགས་དེ་འདྲ་བྱས་པ་རེད། འཛིན་གྲྭ་བརྒྱད་པ་ལ་ད་ང་སློབ་སྦྱོང་ལ་ཞེ་དྲག་དེ་མ་བྱས་པ་བྱས། ཁོ་རང་རང་ལ་གི་ཊར་དང་དེ་ནས་སོ་སོ་ད་དབྱིན་ཇི་འདྲ་མེད་དང་དེ་དེ་ཨ་ནི་རོལ་དབྱངས་དང་དེ་འདྲའི་ཐོག་ལ་ཅིག་སོ་སོ་དབྱིངས་ལ་ཅིག་ཞུགས་བྱས། སློབ་སྦྱོང་འཐུས་ཤོར་འགྲོ་ད། འཐུས་ཤོར་འགྲོ་ནས་འཛིན་གྲྭ་བརྒྱད་པ་ལ་ང་ག་རེ་ཟེར་དགོས་རེད། ད་ཡིག་ཚད་དང་དེ་ཚོ་ཡག་པོ་མ་འཕྲོད་པ་བྱས། སློབ་གྲྭ་བཞག་དགོས་བྱུང་། སློབ་གྲྭ་དེ་དབྱིན་ཇི་སློབ་གྲྭ་དེ། དབྱིན་ཇི་སློབ་གྲྭ་བཞག་ནས་ང་བོད་གཞུང་སློབ་གྲྭ་འཛིན་གྲྭ་བརྒྱད་པ་བོད་གཞུང་སློབ་གྲྭ་རྡོ་རྗེ་གླིང་གི་Central School་ཡོད་རེད་བ། དེ་འཛིན་གྲྭ་བརྒྱད་པ་དགུ་པ་ལོ་གསུམ་ང་དེ་བསྡད་པ་རེད། ད་དེའི་རིང་དེ་ཨ་ནི་ད་སློབ་གྲྭ་དེར་འགྲོ་དུས་ཨ་ནི་རྦད་ཅིག་ད་འདོད་ང་རང་གི་ཊར་ལ་དབྱིངས་དང་དེ་ཡོད་རེད། ད་ངའི་ནང་ལ་ངའི་ཨ་མ་ལགས་མི་སུ་ཡོང་བ་རེད། ཨ་ནི་ཨ་མ་ལགས་མཐུན་རྐྱེན་སུ་དེ་གས་ཡོད་མ་རེད། ད་ང་སློབ་སྦྱོང་ཡག་པོ་དང་ད་ང་ནང་ནས་ང་ལ་དཀའ་ངལ་ཞེ་དྲག་འཕྲད་པ་རེད། ད་ཨ་མ་ལགས་ཀྱིས་ཁོང་ཚོ་སོ་ད་ཁྱེད་རང་སློབ་སྦྱོང་མ་བྱས་ཟེར་དེ་འདྲ་བྱས་ན་ཅིག་གོ་དེ་ཡིན་ནའི་ནང་ལ་ད་ཅིག་ཡོད་རེད་བ། ཅིག་ཁོ་ང་ལ་ད་ཅིག་ཨ་མ་ལགས་ཀྱིས་ད་ཚོགས་ཐོག་ན་ཡ་སོ་ད་མང་པོ་ད་ཅིག་དེ་ཡོད་རེད། ཨ་ནི་ དེ་ནས་ཡིན་ནའི་ང་ད་ཁ་ཁ་བྱས་ངས་སློབ་གྲྭ་ལ་ད་དེ་དུས་ངས་ང་མཉམ་དུ་སྤུ་གུ་བོད་པ་སྤུ་གུ་གཅིག་གཉིས་ཡོད་རེད། གི་ཊར་ལ་དབྱིངས་ཞུགས་མཁན་འདྲ། ཨ་ནི་ཁོང་ཚོ་མཉམ་དུ་ད་ཁོང་ཚོ་གི་ཊར་མི་རྩ་ནས་གཡར་བྱས་འཁྱེར་ནས་ཁོ་རང་ང་ཚོ་སོ་སོ་མཐུན་རྐྱེན་ཡོད་མ་རེད། མི་རྩ་ནས་གི་ཊར་དེ་ཚོ་ད་མཚན་གཅིག་ལ་གཡར་ག་འགྲོ། ངས་ང་རང་བྱེད་སྟངས་དེ་འདྲ་ཅིག་བར་ད་མི་རྩ་ནས་ཀི་ལོ་མི་ཊར་ཁོང་ཚོ་བཞི་ལྔ་ཙམ་དེ་འདྲ་ང་ཚོ་ས་ཆ་དེ་ཌ་ལི་ཟེར་ས་ས་ཆ་ཅིག་ཡོད་རེད། རྡོ་རྗེ་གླིང་། ང་བསྡད་ས་ནང་ནས་ཕ་གིའི་བར་དུ་ཀི་ལོ་མི་ཊར་བཞི་ལྔ་ཙམ་གོམ་པ་རྒྱབ་འགྲོ། གི་ཊར་གཡར་མཚན་གང་ལ་བཏང་། སང་ཉིན་དེ་ཡར་ཕར་ལོག་ག་འགྲོ། ཨེ་འདྲ་བྱས་བྱས་ང་ཚོ་འདི་བྱས་ད་རོ། ནང་ལ་ཚོ་བི་གེ་བི་གེ་བཏང་གོ་རེད་མེད། ཕྱི་ལོགས་ལ་བཏང་ནས་ནང་ལ་བཏང་ས་ཡོད་མ་རེད། སློབ་གྲྭ་དང་དེ་བས་ཀྱང་བས་ད་བོད་གཞུང་སློབ་གྲྭ་དེ་འདྲའི་གི་ཊར་བས་ད་བཏང་ས་ཡོད་མ་རེད་མེད་ཟེར། ད་རྒན་ལགས་དེ་ཚོ་བས་དཔེ་མ་ཤེས་ངོ་རྒོལ་ཡོད། ད་དེ་གི་ཊར་བཏང་མཁན་དེ་ཚོ་ད་སྤུ་གུ་ཡག་རེད་བརྩི་གོ་མ་རེད། དེ་འདྲ་འདྲ་བོ་ང་དཀའ་ངལ་མང་པོ་བཞི་གསུམ་དེ་འཕྲད་བྱས་དེ་བྱས་ནས། ཨ་ནི་ད་ག་ད་ངའི་ནང་ནས་མང་པོ་ཅིག་དེ་གསུངས་དེ་བྱས་བྱས་ནས། ཨ་ནི་གི་ཊར་དེ་མཚམས་བཞག་པ། མཚམས་བཞག་ནས་ཨ་ནི་ད་ཀོ་ལེཇ་མ་སླེབས་བར་དུ་ཨ་ནི་ངས་ཞེ་དྲག་དེ་ལ་དོ་སྣང་ད་ག་ད་སློབ་གྲྭ་ལ་ག་ཚོད་སློབ་སྦྱོང་ལ་མར་དོ་སྣང་མང་བྱས་བྱས་དེ་བྱས་ནས། ང་སྐབས་དེ་དུས་བོད་ཡིག་སྐྱོ་བོ་རེད། ང་ག་རེ་ཟེར་ན་ང་དབྱིན་ཇི་སློབ་གྲྭ་ཚུར་སླེབས་རོགས། ད་བོད་ཡིག་གི་རྨང་གཞི་ཡོད་མ་རེད། ཕ་གི་སླེབས་ནས་ད་གཞི་ནས་བོད་ཡིག་སྦྱང་དགོས་ཀྱི་རེད། དེ་འདྲ་བྱས་ཨ་ནི་ག་ད་མཐོ་རིམ་སློབ་གྲྭར་སླེབས། ད་ཀོ་ལེཇ་དེ་སླེབས་ཏེ་ཨ་ནི་ཀོ་ལེཇ་སླེབས་ཚར་ནས་ཨ་ནི་གཞི་ནས་ད་ཅིག་གཞས་མང་ཞིག་དེ་བྱས། ད་གཞས་བཏང་ཟེར་ན་ང་ཚོ་དབྱིན་ཇི་གཞས་བཏང་དེ་འདྲའི་རྐྱང་རྐྱང་བཏང་བྱས་སྣང་བ་སྐྱིད་པོ་འདྲ་བོ་ཅིག་ཀོ་ལེཇ་ནང་ལ་དེ་འདྲ་བྱས་གི་ཊར་དེ་འཁྱེར་བྱས་འདྲ་བྱས་འགྲོ་བསྡད་ཀྱི་ཡོད་རེད། ང་ཚོ་རྒན་ལགས་ད་ལྟ་ཁོ་རང་མཚན་ལ་དེ་རེད། བོད་ཡིག་རྒན་ལགས། ཁོ་རང་མཚན་ལ་ང་ཚོ་ད་མང་ཆེ་དགུང་ལོ་བགྲེས་པ་དེ་ཚོ་མང་ཆེ་མཁན་རིན་པོ་ཆེ་མཁན་རིན་པོ་ཆེ་ཟེར་ཟེར་ཡིན་དུས། ཁོ་རང་མཚན་ལ་ཁ་ཤས་མས་ངག་སྦྱིན་པ་ལགས་ཟེར་བ། ངག་སྦྱིན་པ་ད་སྔོན་མ་ནས་གཤེགས་ཚར་རེད། ཨ་ནི་ཁོ་རང་ད་ང་ཚོ་བོད་ཡིག་རྒན་ལགས་རེད། ཨ་ནི་ང་ཚོ་ད་སྣང་བ་སྐྱིད་པོ་བྱས་བྱས་གི་ཊར་བཏང་བྱས་ཀེམ་པ་སི་ལ་འགྲོ་བསྡད་ཀྱི་ཡོད་རེད། ཁོང་འདི་གཟིགས་བྱས་ཨ་ནི་ང་ཚོ་ཉི་མ་གཅིག་ལ་ད་ཚེ་རིང་དཔལ་འབྱོར་ཁྱེད་རང་ཁོང་ཚོ་དེ་ཁྱེད་རང་ཚོ་དབྱིན་ཇི་གཞས་རེ་བཏང་སྟེ་འབར་འབུར་བཏང་འགྲོ་བསྡད་པ་ལ་བོད་གཞས་བཟོ་དགོས་རེད། བོད་གཞས་བཙོང་དགོས་རེད་ཟེར། ངས་རྒན་ལགས་ད་བོད་གཞས་ཨ་ནི་རྒན་ལགས་ཀྱིས་བོད་གཞས་ད་ཚིག་དེ་ཚོ་གནང་དགོས་ཟེར་ཁོ་རང་གསུངས་རེད། གདངས་དེ་ཚོ་ཁྱེད་རང་བཟོ་ཡ་དེ་བྱས་ཟེར་རེད། ངས་དེ་ནས་འགོ་བཙུགས། ད་བཙུགས་ཡ་དེ་གཞས་བཟོ་ཡ་དེ། དེ་རིང་རང་བཙན་གཞོན་ནུ་ཟེར་མཁན་ཡོད་མ་རེད། ད་འདི་ང་ཚོ་ཀོ་ལེཇ་གི་ང་རང་ཚོ་ཀོ་ལེཇ་གི་ད་ལྟ་དེ་ལོ་རེ་གི་མེ་ག་ཛིན་ཅིག་ཡོད་རེད། འོ་དེ་ལ་ད་ཅིག་ག་ཚོད་དེ་གི་རོགས་རམ་རེ་ད་ག་ཏི་སི་ཅིག་དཔལ་འབྱོར་ཐོག་ལ་ཅིག་ཁོ་ཕན་ཐོགས་ཡ་ཆེད་དུ་ང་ཚོ་རྒན་ལགས་ཀྱིས་ལོ་རེ་རེ་ལ་གཏམ་བརྗོད་ཅིག་རྩོམ་ན། གཏམ་བརྗོད་ནང་ལ་ང་ཚོ་ཀོ་ལེཇ་ད་ང་ཚོ་བོད་པའི་བོད་ཕྲུག་ཡོད་རེད་པ། ཁོ་རང་ཚོ་འཁྲབ་མཁན་བྱས། ཨ་ནི་གཞས་ངས་ཁ་ཤས་ཅིག་བཟོས་པ་དེ་མཉམ་དུ་བཏང་བྱས། ད་ང་ཚོ་ག་བ་ག་ས་འཁྲབ་སྟོན་བྱེད་ག་ཕྱིན་བྱས་དེ་འདྲ་བྱས་པ་རེད། དེ་ནང་ལ་གཞས་རྒན་ལགས་ཀྱི་གཞས་ད་ཅིག་འཐབ་རྩོད་ཀྱི་ཅིག་ནང་དོན་ཡོད་པ་གཞས་དེ་དགེ་བཤེས་གླུ་དབྱངས་ཟེར་གྱི་ཡོད་རེད། གཞས་ཅིག་སྐབས་དེ་དུས་དགེ་བཤེས་གླུ་དབྱངས་དེ་གི་ནང་དོན་ག་རེ་དགོས་ཀྱི་ཡོད་མེད་དེ་འཐབ་རྩོད་ཀྱི་དེ་དགོས་ཡ་དེ་ངས་རྒན་ལགས་ལ་ཞུས་བྱས་དེ་འདྲས་ཅིག་དགོས་ཀྱི་འདུག་ཟེར་ནས་རྒན་ལགས་ཀྱིས་དགེ་བཤེས་གླུ་དབྱངས་ཟེར་གྱི་གཞས་དེ་བཟོས་གནང་བ་རེད། གཞས་ང་ཡི་སྙིང་གི་སེ་འབྲུ་ཟེར་ན་སེ་འབྲུ་ཟེར་ནས་ཡང་གཞས་ཅིག་ཡོད་རེད། དེ་བྱས་ཨ་ནི། ད་གཞས་གཞན་པ་གཉིས་གསུམ་ཡོད་རེད། ང་འདི་ངས་ཞེ་དྲག་འདི་ལ་དོ་སྣང་བྱེད་དགོས་མ་རེད། ག་ཚོད་ནས་ངས་གཞས་དེ་ཞུ་གོ་དེ་ལས་ཅིག་ང་ཚོ་འདི་ཅིག་འདི་ངས་དེ་གཞས་དེ་བཏང་དགོས་མ་རེད། ཡིན་ནའི་ད་དེ་འདྲས་ཅིག་བྱས་ནས་ང་ཚོ་འཁྲབ་སྟོན་བྱེད་ག་བ་ག་ས་འགྲོ་དེ་འདྲས་བྱས། ཨ་ནི་ལོ་ད་85ལ་ང་སློབ་གྲྭ་ཐོན་པ་རེད། སློབ་གྲྭ་ཐོན་ནས་ཨ་ནི་ང་དེ་རྡ་རམ་ས་ལ་སླེབས་རོ། རྡ་རམ་ས་ལ་ང་ཅིག་དེ་སླེབས་ནས། ཕལ་ཆེར་སྤྱི་ཟླ་དགུ་པ་འདྲ་པོ་ཅིག་ང་དེ་སླེབས་བྱས་ནས་ང་བདེ་སྲུང་ལས་ཀ་བྱེད་འགོ་བཙུགས་པ་རེད། བདེ་སྲུང་ལས་ཀ་དེ་རང་ཁུངས་བཟོ་རེད། རང་ཁུངས་བྱས་ཨ་ནི་ང་ཚོ་འབྲེལ་ཡོད་ཁོངས་གཏོགས་ལ་ལས་ཀ་བྱས་འདྲ་བྱས་བྱས་ང་དེ་སླེབས་ཏེ། 86ལ་ཨ་ནི་དེ། ད་ཡང་ད་ལྟ་དེ་ལ་དེ་དུ་ནོར་བུ་ད་ལྟ་ནོར་བུ་ཆོས་མ་ལགས་ཟེར་ང་ཚོ་རང་བཙན་གཞོན་ནུ་ད་ལྟ་གཅིག་ཁོ་རང་དེ་དཔེ་མཛོད་ཁང་གི་ལས་བྱེད་རེད་འདུག་སྐབས་དེ་དུས་ང་ལས་རྒན་པ་རེད་ཤག་ཨ་ནི་ཁོ་རང་གིས་ཁོ་རང་གཅིག་རོལ་ཆ་དང་གི་ཊར་དེ་ཚོ་ལ་ཏོག་ཙམ་དབྱིངས་འདུག་ཨ་ནི་ང་ཚོ་མཉམ་དུ་མཉམ་དུ་བཏང་དེ་འདྲ་བྱས་བྱས་ཏེ། ད་ང་ཚོ་གཏམ་བརྗོད་འཁྲབ་ཡིན་ནའི་ཡང་འགྲོ་བྱེད་དུས་ངས་ད་དུང་རོགས་པོ་ཅིག་ཡོད་རེད། རོགས་པོ་ཟེར་ན་ཁོ་རང་ང་ལས་ལོ་རིམ་གཅིག་ནས་ཆུང་གི་རེད་དེ། ཁོ་རང་གཅིག་པོ་དེ་རྡ་རམ་ས་ལ་སླེབས་རེད། 86ལ། དེ་སླེབས་དུས། ཡ་གི་གཏམ་བརྗོད་སྐབས་དུ་ང་ཚོ་དེ་གཞས་བཏང་བྱས། རྩོམ་སྐྱོང་དེ་གཞས་དེ་བཏང་དུས་བཏང་མཁན་དེ་ཁོ་རང་རེད། ཡ་གི་ལ། ཅིག་གདངས་དེ་ཚོ་ཚང་མ་ངས་བཟོས། ཚང་མ་དེ་བྱས་ཨ་ནི་ཁོ་རང་ལ་བསླབ་སྐད་ཡག་པོ་དང་ཁོ་རང་སྐད་ཡག་པོ་རེད། ནི་དེ་ཁོ་རང་དེ་སླེབས་རེད་ཡང་86ལ། 86སླེབས་དུས་ཨ་ནི་ང་ཚོ་གཞས་ར་བཏང་དེ་འདྲ་བྱས། ཨ་ནི་ནོར་བུ་ཆོས་མ་ལགས་ད་ང་ཚོ་དེ་ཀྲེབ་ཐག་བཟོ་དགོས་རེད། དེ་གཞས་དེ་ཚོ་དེ་འདུག་ཨ་ནི་ཀྲེབ་ཐག་བཟོ་ནས་ཡག་པོ་ཡོད་རེད་ཟེར་རེད། ཁོ་རང་གིས་ད་ག་རེ་ཟེར་དགོས་ཀུན་སློང་བཟོ་དེ་ཁོ་རང་གནང་བ་རེད། ཨ་ནི་འཁྲབ་སྟངས་སྟོན་པ་རེད། ད་འཁྲབ་སྟངས་སྟོན་ནས་ཨ་ནི་ང་ཚོ་ལྡི་ལི་དར་ཡ་གན་དུ་ད་དེ་ཚོ་ལ་ད་ཅིག་ག་རེ་ཟེར་དགོས་རེད། འཁྲབ་སྟངས་དེ་བཟོ་ཡ་དང་མ་གི་རེ་ཀོཌ་བྱས་ཡར་ཡོང་དེ་འདྲ་བྱས། བྱས་ཙང་86ལ་རང་བཙན་གཞོན་ནུ་ཟེར་དེ་ད་འཁྲབ་སྟངས་དེ་དེ་དུས་བཏོན་པ་རེད་གཞི་ནས། ལགས། དཔལ་འབྱོར་ལགས་ཆ་མཚོན་པ་རེད་ཟེར་ན་ད་ལྟ་སྲོལ་རྒྱུན་གྱི་གཞས་མཉམ་དུ་ད་དེང་དུས་རང་བཞིན་ལྡན་པའི་བོད་གཞས་གཏང་འགོ་ཚུགས་མཁན་ཐོག་མའི་གྲས་རུ་ཆགས་བསྡད་ཡོད་རེད། སྐབས་དེ་དུས་ད་ཁྱེད་རང་གིས་ད་དེང་དུས་རང་བཞིན་ལྡན་པའི་གཞས་དེ་འདྲའི་གི་ཊར་བསྣམས་བྱས་དེ་འདྲའི་གཞས་བཏང་དུས་སྤྱི་ཚོགས་ངོས་ནས་ཁྱེད་རང་ལ་གཟིགས་ཕྱོགས་ག་འདྲས་བྱུང་ཡོད་ན་སྐབས་དེ་དུས། ད་དེ་ལ་སླེབས་ནས་ད་ག་རེ་ཟེར་དགོས་རེད། ཚོར་བ་ཞེ་དྲག་དེ་ག་ཟེར་ཅིག་གས་དེ་བྱུང་མ་སོང་སྟེ། རྡོ་རྗེ་གླིང་དེ་དེ་ག་ན་སྤྱི་ཚོགས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་རྡོ་རྗེ་གླིང་ལ་སྤྱི་བཏང་གི་ད་མཐོང་རྒྱ་ཆེན་པོ་རེད། དེ་ནི་ང་ཚོ་དགུང་ལོ་བགྲེས་པ་དང་གི་ཊར་བཏང་མཁན་དེ་ལ་ད་རྦད་དེ་མཐོང་ཆུང་ཟེར་ནས་མ་རེད། ག་རེ་ཞུ་དགོས་རེད། ད་དངོས་གནས་འདི་བཏང་མཁན་དེ་ད་ཧ་ལམ་ད་རྦད་ད་ཅིག་སྤྱི་ཚོགས་ནང་ལོགས་ད་སྤུ་གུ་སྡུག་པ་བཟོ་རེད་ཅིག་ད་ག་རེ་ཟེར་དགོས་རེད། ད་ཅིག་ད་རྒྱ་གར་འདྲ་པོ་བྱས་ན་ད་སྤུ་གུ་ཁོ་ཡི་གེ་དེ་མ་གཏོགས་སྤྱི་ཚོགས་སྐབས་དེ་ཁོ་ཚོ་ལབ་ཀྱི་རེད། ད་སྤུ་གུ་སྡུག་པ་དང་པག་ལ་རེད་ཟེར། ད་དེ་ཚོ་འོ་འདི་འདྲས་བཟོ་རེད་ཅིག་གི་ཁོ་ཚོ་གི་མཐོང་སྣང་དེ་མཐོང་གི་འདུག་བ། ཅིག་ཐུག་ག་ཐུག་ག་མི་འདུག་ག་རེ་ཟེར་སྐབས་དེ་དུས་གི་ཊར་བཏང་མཁན་དེ་ཡི་གེ་རྡོ་རྗེ་གླིང་ལ་ང་ཚོ་བོད་པ་གཅིག་པུ་མ་རེད། ནེ་པ་ལི་དང་འདི་ཚོ་མང་པོ་གི་ཊར་བཏང་མང་པོ་ཅིག་བས་ད་ག་རེ་ཟེར་དགོས་རེད། ཅིག་སྣང་བ་སྐྱིད་པོ་བྱས་ཐ་མག་དེ་འཐེན་དེ་འདྲ་བྱེད་མཁན་ཡོད་ས་རེད་བ། ཨ་ནི་ཁོ་སྤྱིར་བཏང་གི་ནུབ་ཕྱོགས་རྒྱལ་ཁབ་ཁོ་རང་ལ་ད་དེ་འདྲས་ཀྱི་དེ་གཡག་ཏུ་ཡོད་རེད་བ། ཁོ་ཚོ་གཞས་བཏང་མཁན་གཞས་པ་གཞས་མ་ཚོ་མང་ཆེ་ཅིག་ག་རེ་ཟེར་དགོས་རེད། ཅིག་ཐ་མག་ནས་དང་བཏུང་ཡག་དང་ཅིག་བྱེད་ཡག་དང་འདི་འདྲས་ཀྱི་སྔོན་མ་ནས། ང་ཚོ་འདི་འདྲས་ད་ག་རེ་ཟེར་དགོས་རེད། བཏུང་ཅིག་ཅིག་བྱེད་དགོས་རེད་བསམ་འདི་འདྲས་ཀྱི་ཁོ་ཚོ་ལ་འདི་འདུག་བ། འདི་གི་འདི་ཤུགས་ཆེན་པོ་ཅིག་ཁོ་རང་ཚོ་ལ་ག་རེ་ཟེར་མཐོང་རྒྱ་དེ་འདི་ཆགས་བསྡད་འདུག་བ། འདི་བྱས་ཙང་དགུང་ལོ་བགྲེས་པ་གི་ང་ཚོ་སྐབས་དེ་དུས་ཀྱི་སྤྱི་ཚོགས་ནང་ལ་དགུང་ལོ་བགྲེས་པ་དེ་ང་ཚོ་ཞེ་དྲག་འདི་ཡོད་མ་རེད། སློབ་གྲྭ་ནང་ལ་ང་ཚོ་དཔེ་མ་སྲིད་དཀའ་ངལ་བྱུང་སྟེ། བོད་གཞུང་སློབ་གྲྭ་ཁོ་རང་ཡང་ང་ཚོ་གི་ཊར་དང་འབེལ་གི་འབེལ་གི་བྱས་ནས་གི་ཊར་བཏང་དགོས་རེད་མ་ཚད་སློབ་གྲྭ་ལ་བཏང་ས་ཡོད་མ་རེད། ང་ཚོ་དེ་སློབ་གྲྭ་ཡོད་ས་དེ་རྡོ་རྗེ་གླིང་གི་ད་ལྟ་ཤིང་ནགས་རེད། སྒང་སློབ་གྲྭའི་སྒང་ལ་ཡར་འགྲོ་ན་འདི་རེད། ང་ཚོ་བསང་གསོལ་བཏང་ས་དང་གངས་ཆེན་ཟེར་གི་རེད། ཡིན་ན་ཡང་དེ་ཞོགས་ཀས་རྟག་པར་ང་ཚོ་ཡི་གེ་འཛོམས་གི་ར། གངས་ཆེན་དང་དེ་ལ་ད་ང་ཚོ་འཛིན་གྲྭ་མ་ཕྱིན་པ་བྱས། གི་ཊར་འཁྱེར་ཏེ་ཡི་གེ་གངས་ཆེན་ལ་ཉིན་གང་བཏང་། མཚན་ལ་སྒང་ལ་དགོང་དག་དང་ཁ་ལག་བཏང་སྟེ་མར་ཡོང་། ཁ་ལག་ཟས་ཚར་ཡར་ཡར་འགྲོ། མཚམས་མཚམས་ང་ཚོ་འཛིན་གྲྭ་འགྲོ་གི་ཡོད་མ་རེད། ཨ་ནི་དེ་ད་ཕྱིས་སུ་ང་ཚོ་ད་བཏང་གིན་བཏང་གིན་བྱས། ཨ་ནི་ཉི་མ་གཅིག་ང་ཚོ་གཟའ་སྤེན་པ་རྟག་པར་དགོང་དག་འདི་བྱས་ཡོད་རེད། ག་རེ་ཟེར་རེད། སློབ་གྲྭ་རང་གི་བགྲོ་གླེང་བཟོ་རེད་བྱས། ཌི་བེཊ་ཟེར་གི་འདུག་ང་ཚོ་དེ་བགྲོ་གླེང་འདྲ་པོ་འདྲ་ཟེར་ནས། དེ་ནང་ལ་ཨ་ནི་ཁ་ཤས་སོ་སོས་ད་ཅིག་གཏམ་ལ་བཤད་ག་རེ་བྱས་ནས་འགྲིག་གི་རེད་བསམ་སྟེ་ཁོང་ཚོ་དེ་ཚོ་ཉི་མ་གཅིག་ངས་གི་ཊར་སྐོར་སྐད་ཅིག་ཡར་སྡིངས་ཆའི་སྒང་ལ་དར་ཆགས་ཡིན་པ། ཁོང་ཚོ་ག་ལབ་ཡ་ད་ཡོང་མ་རེད། ད་རྒན་ལགས་ཁོང་ཚོ་གས་གསུང་ཡ་ཡོད་མ་རེད། སྤྱིར་བཏང་གི་ད་ངོ་ཅིག་གོ་རེད་ད། ཨ་ནི་ཡར་དང་དེ་དུས་ང་ཚོ་བོད་གཞས་ཡོད་མ་རེད། ད་ངས་དབྱིན་ཇི་གཞས་སོགས་ད་བཏང་ཁ་ཤས་དེ་འདྲས་བྱས་བྱས་ནས། གཞུག་གུ་གང་ཞིག་ད་ཅིག་གཞན་པ་དེ་འདྲས་ཡང་གཅིག་གཉིས་གི་ཊར་བཏང་མཁན་དེ་འདྲས་བྱུང་བ་རེད། ཨ་ནི་དེ་འདྲས་དེ་འདྲས་བྱས་བྱས་ད་ང་རང་ཚོ་ཅིག་མ་བདེ་བ་སོགས་རེ་ཅིག་བྱེད་ཀྱིན་བྱེད་ཀྱིན་ལ་ད་དེ་འདྲས་བྱས་ནས་ང་ཚོ་མུ་མཐུད་ནས་ད་གི་ཊར་དེ་བཏང་བ་རེད། ད་ཡིན་ནའི་ཞེ་པོ་ཅིག་ཤུགས་ཆེན་པོ་དེ་འདྲ་གས་དེ་བྱས་ཡོད་མ་རེད། ཨ་ནི་ད་མཐོ་རིམ་སློབ་གྲྭ་ནས་ནི་གཞི་ནས་བྱས་ཙང་ང་ཚོ་དགུང་ལོ་བགྲེས་པ་རྡོ་རྗེ་གླིང་ཡོང་མཁན་དེ་དམིགས་བསལ་དེ་ཞེ་དྲག་ཁོང་ཚོ་དགའ་བོ་ཡོད་སྐད་ཡོད་མ་རེད། དེ་ད་ལྟ་མཁན་འདུག་ན་ད་ཕྱིས་སུ་གཞུག་གུ་ག་རེ་བྱུང་ཟེར་ན་ཀོ་ལེཇ་ལ་སླེབས་ནས་ཨ་ནི་རྒན་ལགས་ཀྱིས་ད་བོད་གཞས་རྩོམ་དགོས་རེད། འདི་འདྲ་བྱེད་དགོས་ཟེར་ན་རྒན་ལགས་དཔེ་མ་སྲིད་འདི་ཡོད་རེད། ག་རེ་ཟེར་དགོས་རེད། ཁོང་བསམ་བློ་བཏང་སྟངས་དེ་ཚོ་ཚང་མ་དཔེ་རྒྱ་ཆེན་པོ་ག་རེ་ཟེར་དགོས་རེད། དེང་དུས་ཀྱི་འདི་ཡོད་རེད། གཙོ་བོ་ཁོ་རང་སྔོན་མ་མཁན་པོ་མཁན་རིན་པོ་ཆེ་ཁོ་རང་དངོས་གནས་སྔོན་མ་འདི་རེད། ད་གཞུག་གུ་ཁོ་རང་སྐད་ཆ་ལོག་བྱས་ཨ་ནི་པོ་རོ་ཕེ་སར་བྱས་དེ་འདྲ་བྱས་ནས་བཞུགས་པ་རེད། དེ་ལྟར་ཨ་ནི་ང་ཚོ་གཞས་རྩོམ་བྱས་ཨ་ནི་ག་བ་ག་ས་ལ་ད་གཏམ་བརྗོད་འཁྲབ་སྟེ་འགྲོ་བ་རེད། གཞི་ནས་མི་མང་སྐབས་དེ་དུས་ད་དེ་མཐོང་ཡོང་དུས་ཨོ་ད་དེ་ལ་རོལ་ཆ་རེ་ཅིག་བཏང་ནས་འདི་བྱས་ནས་བོད་གཞས་བཟོས་ནས་ཨ་ནི་ཡག་པོ་ཅིག་འདུག་བ་བསམ་ཏོག་ཙམ་ཅིག་ད་ཁོ་རང་ཚོ་དགུང་ལོ་བགྲེས་པ་དེ་ཚོ་ལ་ཅིག་བསམ་ཁུལ་རེ་དེ་ད་འགྱུར་བ་འགྲོ་འདུག་ཁོ་རང་ཁོ་རང་། ད་ཉེ་ལམ་དཔལ་འབྱོར་ལགས་ལོ་མང་པོ་རྗེས་ལ་བཞུགས་སྒར་དུ་ཚུར་རང་འཇགས་ཕེབས་བྱས་ད་ལྟ་བོད་ཀྱི་སྒྱུ་རྩལ་བའི་དུས་སྟོན་ཐོག་ལ་ཕེབས། མང་ཚོགས་སྒང་ལ་ཅིག་མང་ཚོགས་ཀྱི་མདུན་ལ་གཞས་བཏང་ཡས་ཀྱི་གོ་སྐབས་བྱུང་དུས་ཐུགས་ཚོར་ག་འདྲས་བྱུང་ན། སྔོན་མ་རྡ་རམ་ས་ལ་ལ་གཞས་བཏང་དུས་ཀྱི་ཚོར་བ་དེ་ཕྱིར་དྲན་བྱུང་ཡོད་ན། རེད། ད་ད་ལྟ་དངོས་གནས་བྱས་པ་ཡིན་ན་སྔོན་མ་ད་ངེད་ཀྱི་ཚོར་བ་ཅིག་ཡོད་རེད་བ། ད་བཏང་བའི་སྐབས་དེ་དུས་ཅིག་གཞན་ད་ཅིག་སྐབས་དེ་དུས་ད་ཅིག་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲའི་མི་མང་དང་གསན་མཁན་ཚོ་ནས་ཡིན་ནམ་ཡིན་པ་ཡིན་ནའི་ཁོ་རང་ཚོ་གི་ད་ཅིག་དགའ་མོས་བྱེད་ཡ་ད་དེ་འདྲའི་གི་ཤུགས་ཆེན་པོ་དེ་དུས་གལ་དེ་ཡོད་མ་རེད། ཚོར་བ་དེ། ང་ཚོ་འཁྲབ་སྟངས་དེ་སྟོན་པ་རེད་མེད་སོང་། ད་རང་ཚོ་ང་ཚོ་ཟེར་ཡ་ཅིག་མེད་སོང་། ཡ་ནི་གཡག་རོལ་དབྱངས་ཚོགས་པ་ལ་ད་ ཅིག་གཞས་ཉན་ག་ཡོད་མེད་དང་ཁོ་ཨོ་ཌི་ཡེན་སི་དེ་ཡོད་རེད་དེ། ཡིན་ནའི་དེ་ག་ག་ཚོད་ཀྱི་དེ་ཡོད་མེད་དེ་ང་རང་གི་དེ་ག་གི་ཚོར་བ་དེ་གས་ཞེ་དྲག་བྱུང་མ་སོང་། ཡིན་ན་ད་ད་ལྟ་ང་ད་རེས་དེ་སྒྱུ་རྩལ་བ་གི་དུས་སྟོན་ད་ལྟ་ང་ལ་བུ་ཆུང་ལགས་ཀྱིས་དངོས་གནས་མགྲོན་བརྡ་ཅིག་གནང་ཅིག་ང་དེ་སླེབས་རོགས། དེ་སླེབས་ནས་ད་ང་ད་སྔས་མ་ད་ཚོར་བ་དེ་ད་ད་རེས་དེ་སླེབས་དེ་དེ་ག་གི་ད་ཕལ་ཆེར་ང་རང་ལོ་ཚད་ཀྱི་ད་དེ་ཚོ་དང་དེ་ཚོ་གི་ད་ཅིག་གཞས་ར་དེ་དགའ་བོ་ར་བྱེད་ཀྱི་ཡོད་ན་ཙང་གཞོན་སྐྱེས་ནང་ལ་དེ་འདྲས་ཀྱི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོ་དོ་སྣང་བྱེད་ཅིག་དགའ་མོས་ཡོད་མེད་ང་དེ་ག་གི་ག་རེ་ཟེར་དགོས་རེད། དེ་གི་རེ་བ་ར་ཞིག་མ་བྱུང་། ཨ་ནི་དེ་སླེབས་རྗེས་ད་ད་ལྟ་རྒྱུད་སྟོད་ངས་དེ་འཁྲབ་སྟོན་ད་གཞས་གཅིག་གཉིས་བཏང་བྱས་འདི་བྱས་པ་རེད། ཨ་ནི་དེ་འདྲ་ད་ལྟ་གཞོན་སྐྱེས་ནང་ལ་མང་པོ་ཅིག་ད་ང་ཚོ་གཞས་གཞན་པ་དེ་ཚོ་ད་ག་ཚོད་ཁོང་ཚོ་གིས་འདི་བྱས་ད་ག་ད་ང་ཚོ་བོད་ཀྱི་འབྲོག་པ་དེ་ཅིག་ཞེ་པོ་ཅིག་བརྗིད་ཆགས་འདུག་ཨ་ནི་འདི་གི་དོ་སྣང་ད་ཅིག་མང་པོ་ཅིག་གཞོན་སྐྱེས་ནང་ལ་འདི་བྱས་བྱས་ད་རང་བཙན་གཞོན་ནུ་ཟེར་ནས་གཞི་ནས་ད་ཅིག་ཁོ་རང་ཚོ་དེ་དོ་སྣང་བྱས་ཅིག་བྱུང་ཡོད་རེད་བསམ་ང་རང་དེ་ཚོར་བ་ཅིག་བྱུང་བ། ད་དེ་ལས་ཅིག་གཞས་བཏང་ཅིག་ད་ནི་མང་པོ་ཅིག་གིས་དགའ་མོས་གནང་ཅིག་ང་ལ་ད་ཚུར་དེ་འདྲའི་དཀའ་ངལ་གནང་གི་འདུག་ད་དེ་བྱས་ཏེ་ཚོར་བ་འདྲ་བོ་དེ་ད་དངོས་གནས་ད་ཅིག་ངས་ང་རང་སྔོན་མ་བསམ་ཚུལ་དང་སྔོན་མ་སྐབས་དེ་དུས་ལ་ག་རེ་ཟེར་ན་ང་ཚོ་དྲ་རྒྱའི་ཐོག་ལ་དེ་འདྲའི་གི་དེ་ཆ་རྐྱེན་གྱི་ཡོད་མ་རེད་བ། ད་ད་ལྟ་ཆ་དེ་ལ་དངོས་གནས་ཀྱང་ཊེག་ནོ་ལོ་ཇི་ཝའི་སི་ད་དངོས་གནས་བྱས་པ་ན་ང་ཚོ་ལ་ག་ཚོད་རེད། ད་ངེད་ཀྱི་དྲ་རྒྱའི་ཐོག་ནས་ཡིན་ན་རེད། ག་རེ་ཡིན་ན་རེད། ཁོང་ཚོ་ཁྱབ་བསྒྲགས་རེད་དེ་ཚོ་གི་མི་དགོས་རེད་བ། ད་རེས་དེ་མང་པོ་ཅིག་སྤེལ་བ་དེ་དེ་ཉན་མཁན་དེ་ཚོ་ཚོ་དེ་ཚེ་དེ་ང་རང་ག་རེ་ཟེར་དགོས་རེད། སེམས་ཀྱི་དེ་དགའ་ཚོར་ཆེན་པོ་བྱུང་སོང་། མཚམས་དེ་ནས་རྣམ་པ་ཚོས་རང་བཙན་གཞོན་ནུས་བཏང་གནང་བའི་ང་ཚོ་བོད་ཀྱི་འབྲོག་པ་ཞེས་པའི་གླུ་གཞས་དེ་གསན་གཟིགས་ཡོང་བ་ཞུ། ཕུག་ལ་གངས་དཀར་ཡོད། སྲིད་པའི་གངས་རི་ཡོད། རྩེ་མོ་གནམ་ལ་ཐུག། རྩ་བ་དེ་གངས་དཀར་རྩེ་མོ་ནས། ཆུ་རྒྱུན་དྭངས་གསལ་བབས། གངས་ཆུ་ཀུན་བཟང་གི་གཙང་ཆུ་རྒྱུག། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་གཞན་ལ། ཆུ་ར་མར་དུ་ཉག་ཤ་ཅི་ཡང་བྱེད། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ཉན་ན་རེད། མི་ཡུལ་སྤང་གི་རི། རྩྭ་དང་མེ་ཏོག་གི། མི་རྣམས་མེ་ཏོག་གི་དྲི་ཞིམ་ཁྱབ། དེ་ལ་ནོར་ལུག་རྣམས་ཞི་བདེ་བག་ཕེབས་རྒྱུ། སྤང་རྩྭ་ས་བཞིན་དུ་དལ་བུར་རྒྱུ། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་གཞན་ལ། ཆུ་ར་མར་དུ་ཉག་ཤ་ཅི་ཡང་བྱེད། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ཉན་ན་རེད། ཕུག་ན་གཡག་དང་འབྲི། དཀར་མོ་ལུག་དང་ར། ཡི་ཁུ་ཡི་ཁུ་ཁྱེད་ཀ་ལ་བཀྲམ། ང་ཚོ་འབྲོག་པའི་ལོ་རྒྱུས་གླུ་གཞས་ལེན། འབྲོག་པའི་ལོ་རྒྱུས་ནི་ཉན་ལ་རིང་། ང་ཚོ་བོད་ཀྱི་འབྲོག་པ། ཟ་རྒྱུ་འཐུང་རྒྱུ་ཞིམ་ལ། ཆུ་ར་མར་གྱི་གཡག་ཤ་ཅི་ཡང་བྱེད། ང་ཚོ་འབྲོག་པའི་ལོ་རྒྱུས། ང་ཚོ་འབྲོག་པའི་ལོ་རྒྱུས་ཉན་ལ་རིང་། ང་ཚོ་བོད་པའི་ལོ་ དུས། ང་ཚོའི་སློབ་གྲྭ་ལོ་རྒྱུས་མེད་ལ་རེད། དཔལ་འབྱོར་ལགས་ངོས་ནས་གོང་དུ་ང་ཚོ་བོད་ཀྱི་འབྲོག་པ་གླུ་གཞས་ལེན་ཡོད་རེད། དེའི་སྐོར་ལ་ཡང་ངོ་སྤྲོད་ཞིག་གནང་རོགས་གནང་དང་། འདི་རང་བཙན་གཞོན་ནུ་སྐབས་དེ་ང་ཚོ་ཏེབ་ད་དང་པོ་ནས་འབྲོག་པ་གཞས་དེ་བཟོས་པ་རེད། དེ་དུས་དེ་དུས་དྲག་གྲངས་སེལ་དགོས་ཤག་ནས་ངས་དེ་འདྲའི་བྱས་བྱས་ཕར་ཞུས་བྱས། ང་རང་སྤྱིར་བཏང་གི་ད་ག་རེ་ཟེར་དགོས་རེད། ཅིག་ཁོར་ཡུག་དང་ང་རང་ཚོ་འབྲོག་པའི་གི་ད་ཅིག་ང་རང་ཚོ་ལོ་རྒྱུས་སོགས་ཡོད་རེད་བ། དེ་ཐོག་ལ་ངས་ཙེ་ཙེ་དྲག་གྲངས་སེལ་དགོས་ཤག་ལ་ནི་ནང་དོན་འདྲ་པོ་དེ་ངས་གི་ཁོ་རང་དེ་ཞུས། རྩོམ་གནང་གི་འདུག་ཁོ་རང་རྩོམ་པ་རེད། ད་ངས་འདི་བྱེད་དགོས་དེ་རྒྱུ་མཚན་ག་རེ་རེད་ཟེར་ན། ད་འདི་སྤྱིར་བཏང་གི་ང་རང་ཚོ་བོད་ནང་གི་ཡུལ་ལྗོངས་དང་ད་ཅིག་མང་པོ་ཅིག་ཡོད་རེད་བ། དེ་འདྲའི་གི་ཐོག་ནས་ཨ་ནི་ཅིག་གོ་བ་ཡོད་རྒྱུ་དང་དེ་འདྲ་ཅིག་གི་ཨ་ནི་ནང་དོན་ཡོད་པ་ཅིག་བཟོས་གནང་རོགས་ཟེར་ན་དྲག་གྲངས་སེལ་དགོས་ཤག་གི་དེ་གཞས་དེ་འདྲ་བྱས་བཟོས་པ་རེད། གདངས་དེ་ང་རང་རང་རྩོམ་པ་རེད། ཚང་མ་བྱས་པ་རེད། གཞས་དེ་ངས་བཏང་བ་རེད། ནི་ཚིག་དེ་དྲག་གྲངས་སེལ་དགོས་ཤག་བཟོས་གནང་བ་རེད། དེ་ལ་དམིགས་བསལ་ག་རེ་ཞུ་དགོས་དང་། ཅིག་གཞས་དེ་བཟོ་དགོས་ཡ་གི་དེ་འདྲའི་དམིགས་བསལ་ག་རེ་ཟེར་དགོས་རེད། ད་ཅིག་སོ་སོ་གི་དམིགས་བསལ་བསམ་ཚུལ་དམིགས་བསལ་ག་དེ་ཡོད་མ་རེད། ད་དེ་འདྲའི་ཅིག་བཟོ་དགོས་འདུག་ཟེར་བྱས་ཨ་ནི་དྲག་གྲངས་སེལ་དགོས་ཤག་ཁོ་རང་བཟོས་པ་རེད། ཁོ་རང་ལ་ནང་དོན་ག་རེ་ཡིན་མིན་དེ་ང་དེ་འདྲའི་ཅིག་དགོས་ཀྱི་འདུག་ཟེར་བྱས་ཁོ་རང་གིས་བཟོས་གནང་བ་རེད། བཟོས་བྱས་གདངས་ངས་ལ་བཟོས། ཚིག་དེ་ཁོ་རང་ང་ཞུ་དགོས་གནང་བ་རེད་བ། ངས་ད་ངས་གཞས་མང་ཆེ་གདངས་ངས་ལ་བཟོ་བ་རེད། གདངས་ངས་ལ་བཟོས་བྱས། གདངས་བཟོ་དུས་ཨ་ནི་ག་རེ་ཟེར་དགོས་རེད། སྒྲ་གདངས་དེ་ལ་ཨ་ནི་ཚིག་ག་ཚོད་དགོས་འདུག་གཞས་ཚིག་འབྲུ་ག་ཚོད་དགོས་འདུག་དེ་ཚོ་ཚང་མ་གདངས་དེ་གཞི་གསུམ་དེ་བྱས་ནས་ངས་ད་ག་རེ་ཟེར་དགོས་རེད། ཚིག་འབྲུ་ད་ག་ཚོད་ག་ཚོད་དགོས་ཀྱི་ཡོད་མེད་དེ་ངས་ཁོ་རང་ལ་ཞུས། ཨ་ནི་ཁོ་རང་གིས་འདི་ལ་དཔག་པ་དེ་བཟོས། བཟོས་ཚར་ནས་ཨ་ནི་ངས་བཏང་བྱས། ཚིག་ཁ་ཤས་ཏག་ཏག་བསྡད་ཀྱི་མི་འདུག་ན་དྲག་གྲངས་སེལ་དགོས་ཤག་ལམ་སང་དེའི་ཚིག་དེ་མར་འདི་བྱས་བྱས་གཞན་པ་ཅིག་མཉམ་པོ་བརྒྱབ་བྱས་དེ་འདྲ་བྱས་བྱས་གནང་ཤག་ད་ལྟ་ཉེ་ཆར་བོད་ཀྱི་སྒྱུ་རྩལ་པའི་དུས་སྟོན་སྐབས་དུས་ང་རང་ཡང་ཕར་བཅར་ཡའི་གོ་སྐབས་བྱུང་སོང་། སྐབས་དེ་དུས་ང་ཚོ་བོད་ཀྱི་འབྲོག་པ་བཏང་དུས་བོད་མི་རྒན་གཞོན་བར་གསུམ་གྱིས་བཏང་ཐུབ་ཡས་ཀྱི་གཞས་འདྲ་ཅིག་ཆགས་བསྡད་འདུག་སྐབས་དེ་དུས་དཔལ་འབྱོར་ལགས་ཀྱིས་འདི་གཟིགས་དུས་ཚོར་བ་ག་འདྲས་བྱུང་ཡོད་ན། འདི་ངས་དངོས་གནས་ཅིག་ག་རེ་ཟེར་དགོས་རེད། ད་དེ་འདྲས་ཀྱི་ཅིག་ད་དབྱིན་ཇི་ནང་ལ་ཨེགས་པེག་ཊེ་ཤན་དེ་དངོས་གནས་བྱུང་ཡོད་མ་རེད། ཨ་ནི་དེ་སླེབས་བྱས་ད་ཁོ་རང་ཚོ་མཉམ་དུ་བཏང་། ད་ང་རང་བསམ་ཚུལ་བྱས་ན་ངའི་བསམ་པ་ལ་ད་གཞས་སྔས་མ་དེ་ག་རེ་ཟེར་ད་ངས་སྔས་མ་སྔས་མ་བཟོ་རྒྱུ་རེད་བ། ངའི་བསམ་པ་ལ་རྒན་པ་དེ་ཚོ་ད་ང་ཚོ་ཧ་གོ་མཁན་ཅིག་གིས་ད་ཁོ་རང་ཚོ་གི་དགའ་མོས་གནང་འགྲོ་གི་རེད། ཡིན་ནའི་ད་གཞོན་པའི་ནང་ལ་དེ་འདྲས་ངས་ཅིག་གོ་བྱས་ག་རེ་ཟེར་ད་ཁོ་རང་ཚོ་གི་དགའ་བསུ་བྱས་ཡོད་དེ། ད་ཧ་ཅང་གི་དངོས་གནས་ཅིག་ང་རང་ཚོར་བ་འདྲ་པོ་དེ་དགའ་པོ་བྱུང་། དངོས་གནས་ག་རེ་ཟེར་ན་གཞས་སྔས་མ་བཟོས་པ་ནས་ཅིག་ད་འདི་བྱས་པ་ནས་ཅིག་ད་དུང་ཡིན་ནའི་ཁོ་ག་རེ་ཟེར་ང་ཚོ་གཞོན་པའི་ནང་ལ་ད་ད་དུང་ཡང་ཁོ་ག་རེ་ཟེར་དགོས་རེད། གཞས་འདི་ག་རེ་ཟེར་རྗེས་སུ་བསྡད་དེ་ཡོད་རེད་བ། ད་ལྟ་དེ་འདྲའི་ཅིག་དེ་ནས་ཚོར་བ་འདྲ་པོ་དེ་ད་ང་དགའ་བསུ་ཆེན་པོ་བྱུང་ཟེར་ཞུ་ཡ་ཡིན། ད་ལྟ་དཔལ་འབྱོར་ལགས་ཀྱིས་བཏང་གནང་བའི་གཞས་མང་པོ་ཅིག་ད་ལྟ་བོད་ནང་ལ་ཡང་མི་མང་པོ་ཅིག་གིས་དགའ་མོས་གནང་ཡས་དང་། དཔལ་འབྱོར་ལགས་ཀྱི་གཞས་དེ་ཚོ་གིས་ཅིག་བོད་ནང་གནས་བཞུགས་བོད་མི་རྣམས་ལ་སེམས་ཤུགས་སྤར་ཡས་ཀྱི་གནས་སྟངས་ཆགས་ཀྱི་ཡོད་རེད་ལབ་ད་གོ་ཐོས་བྱུང་ཡས་འདུག་དངོས་ཡོད་གནས་སྟངས་ཡང་རེད་འདུག་ཨ་ནི་དཔལ་འབྱོར་ལགས་ཁྱེད་རང་སྒེར་ལ་ད་བོད་ནས་འབྲེལ་བ་གནང་མཁན་དེ་འདྲ་བྱུང་ཡོད་ན། ཡང་ཅིག་བོད་ནང་ལ་དེ་འདྲའི་སེམས་ཤུགས་སྤར་ཐུབ་ཡས་བྱུང་བ་དེ་གིས་ཁྱེད་རང་ལ་ཐུགས་ཚོར་འཕར་མ་ག་རེ་བྱུང་གི་ཡོད་ན། ཡང་ང་ཚོ་དེ་གཞས་དེ་ཏེབ་ད་དེ་བཏོན་ད་80ནང་ད་དེ་འདྲའི་སྐབས་ལ་དེ་དུས་དམིགས་བསལ་ད་དེ་འདྲའི་བོད་ནང་ལ་དགའ་མོས་བྱེད་ཀྱི་ཡོད་པ་དེ་ངས་གོ་མྱོང་སྟེ། ཚུར་བོད་ནས་ཚུར་ལེན་ཡས་ཀྱི་ང་ཚོ་ལ་ད་ཕར་ཚུར་ག་ཚོད་ཕེབས་མཁན་དེ་ཚོ་ང་ཚོ་ཐུག་བྱས་དེ་འདྲའི་སྐད་ཆ་སྐད་བྱུང་མ་སོང་། ད་ཡིན་ནའི་གཞུག་གུ་ང་ཁེ་ན་ཌ་ལ་ཕར་འགྲོ་ཚར་ནས་ཨ་ནི་SFTགི་ད་ལྟ་ཐེངས་མ་གཉིས་ལོང་ཤོར་ནའི་དེ་ལ་ང་ཅིག་གཞས་བཏང་རོགས་བྱས་སོང་། ང་ཨ་རི་ནིའུ་ཡོག་ལ་ཐེངས་མ་གཉིས་འགྲོ་བ་རེད། དེའི་སྐབས་དེ་བོད་ནས་ཕེབས་རྒྱུ་རེད་ཤག་ཁོང་ཚོ། ཡིན་ན་ཁོང་ཚོ་ད་ཨ་རི་དེ་ནས་མར་བསྡད་ཀྱི་ཡོད་ཟེར་བ། ཁོ་རང་ཚོ་སླེབས་ང་ལག་པ་བཏང་བྱས་ཨ་ནི་ཨོ་ཁྱེད་རང་གཞས་དེ་དང་ང་ཚོ་ཁྱེད་རང་བཏང་མཁན་ཁྱེད་རང་རེད་འདུག་ང་ཚོ་སྔོན་མ་ནས་ག་རེ་ཟེར་དགོས་རེད། ཕ་གི་བོད་ནས་ཨ་ནི་གཞས་མང་པོ་གོ་མྱོང་། ཁྱེད་རང་གཞས་དེ་བོད་འོག་ནས་བོད་ཁོ་རང་ཚོ་བོད་ལ་ཡོད་དུས་ནས་མང་པོ་གོ་མྱོང་། ཨ་ནི་ད་རེས་ཁྱེད་རང་མི་དོ་ད་ཐུག་སོང་ཟེར་ཏེ་ཁོ་རང་ཚོ་དགའ་མོས་བྱས་ཙང་ང་ཚོ་པར་མཉམ་དུ་བརྒྱབ་དེ་འདྲ་བྱས་འདི་གཅིག་གཉིས་སུ་ཐུག་སོང་། ད་ཨ་རེད། ད་རེ་འདྲ་བྱེད་དུས་ད་སྐབས་དེ་དུས་སྔོན་མ་ཁོ་རང་ཚོ་ཉན་བྱས་ཁོ་རང་ཚོ་དགའ་པོ་བྱེད་ཀྱི་ཡོད་ཀྱི་རེད། དེ་འདྲའི་གི་ཚོར་སྣང་ཡོད་ཀྱི་རེད་བ། ཡིན་ནའི་སྐབས་དེ་དུས་ང་ཚོ་དྲ་རྒྱ་དང་དྲ་རྒྱ་དང་ད་ཊེག་ནོ་ལོ་ཇི་དེ་འདྲ་དེ་ཡོད་མ་རེད། ད་གཅིག་གཅིག་ཐུག་ཡ་དང་ངོ་ཤེས་ཡ་དང་གཅིག་བྱས་ད་ད་ལྟ་བྱེད་དུས་ད་ང་ཚོ་མི་ཁ་ཤས་སུ་ཐུག་ར། དེ་ཁོ་རང་ཚོ་ད་དེ་འདྲའི་གི་ཚོར་བ་ཡོད་ན་ད་བོད་ནང་ལ་མང་པོ་ཅིག་ལ་དེ་འདྲ་ཚོར་བ་བྱུང་ཡོད་ཀྱི་རེད་བསམ། ང་རང་གི་བསམ་ཚུལ་སོ་རེ་བྱས་ད་ག་ལོ་རེ་བྱུང་སོང་། ད་ལྟ་དཔལ་འབྱོར་ལགས་རེད། ད་ག་ནང་བཞིན་ད་ལྟ་རང་བཙན་གཞོན་ནུ་གི་གཞས་མང་པོ་ཅིག་གིས་ད་བོད་ཕྱི་ནང་གཉིས་སུ་སེམས་ཤུགས་བསྐྲུན་ཡས་རེད། རྒྱལ་ཞེན་གྱི་བསམ་བློ་བསྐྲུན་ཡས་ལ་ཕན་ཐོགས་མང་པོ་ཅིག་བྱུང་ཡོད་རེད། ད་ད་ལྟ་དཔལ་འབྱོར་ལགས་སྒྱུ་རྩལ་བ་རྒན་པ་ཅིག་ཡིན་པའི་ཆ་ནས་ད་ལྟ་དེང་སང་བོད་པའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་གཞོན་སྐྱེས་མང་པོ་ཅིག་ད་རི་མོ་བྲིས་མཁན་ཡིན་ནའི་རེད། གཞས་བཏང་མཁན་ཡིན་ནའི་རེད། གློག་བརྙན་འཁྲབ་སྟོན་ཡིན་ནའི་རེད། སྒྱུ་རྩལ་བ་མང་པོ་ཞིག་ཡོད་ར། ཁོང་རྣམ་པ་ལ་ཡ་ང་ཚོ་བཙན་བྱོལ་བ་ཡིན་པའི་ཆ་ནས་བཙན་བྱོལ་བ་བྱས་སྒྱུ་རྩལ་བ་ཅིག་ཡིན་པའི་ཆ་ནས་འགན་འཕར་མ་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ད་ང་རང་ཚོ་ད་ལྟ་དེ་ད་སྒྱུ་རྩལ་བ་ད་ད་ལྟ་གཞོན་སྐྱེས་ནང་ལ་ཡོད་པ་དེ་ཚོ་ཚང་མ་ད་དེང་དུས་ཀྱི་ཐོག་ནས་ཡིན་ན་རེད། ཨ་ནི་རྩོམ་འབྲི་མཁན་ཡིན་ན་རེད། ག་རེ་ཡིན་ན་རེད། གཞས་པ་ཡིན་ན་རེད། ཁོ་རང་ཚོ་ད་ད་ལྟ་ག་རེ་གནང་བསྡད་ཀྱི་ཡོད་པའི་དེ་ལ་ད་ལྟ་ཡར་རྒྱས་མང་བ་བཏང་ཐུབ་ཡ་དང་། ཨ་ནི་ཅིག་སོ་སོ་གཞས་ཚིག་དང་སུས་རྩོམ་གནང་གི་ཡོད་ན་ག་རེ་ཡིན་ན་ནང་དོན་དེ་མང་པོ་ཅིག་ང་རང་ཚོ་གི་འཐབ་རྩོད་དང་དེ་འདྲའི་གི་ཐོག་ནས་ཤུགས་ཆེ་སུ་ད་ལྟ་དེ་གནང་ན་ཡག་པོ་ཡོད་ཀྱི་རེད་ཡ་བསམ་གྱི་འདུག་ག་རེ་ཟེར་ན་པར་ཅིག་ལ་ད་དེ་སྒྱུ་རྩལ་བ་ད་ལྟ་ང་ཚོའི་གཞས་པ་དེ་འདྲ་མང་པོ་ཅིག་ཡོད་རེད་བ། ད་2000ནང་ནས་ད་མང་པོ་ཅིག་དེ་ཡོད་རེད་དེ། ངས་ཁོང་ཚོ་གཞས་མང་པོ་ཅིག་ད་ཉན་གྱི་ཡོད། མཚམས་མཚམས་དུ་ཁོང་ཚོ་ཉན་ཅིག་ག་རེ་ག་རེ་བཟོ་གི་ཡོད་ན། དེ་ནང་ལ་མང་ཆེ་བ་ང་ཚོ་གཞས་མང་ཆེ་བ་དེ་སོ་སོ་སྙིང་སྡུག་དང་ཨ་ནི་ང་རང་ཚོ་ག་རེ་དགའ་ཚོར་དང་དེ་ནས་ཅིག་ག་ཚོད་དགའ་དགའ་སྤྲོ་སྤྲོ་བྱེད་ཡ་དང་འདི་འདྲས་ཀྱི་མང་ཆེ་ཚིག་འདི་འདྲ་འདྲ་པོ་རེད་འདུག་བ། ངས་ལྟ་ན་ད་ཅིག་ཁོ་རང་ཚོ་ཅིག་གཞས་བཏང་མཁན་གཞས་པ་གཞས་མ་ཡག་པོ་ཡོད་རེད། འཐབ་རྩོད་ཀྱི་ཐོག་ནས་དངོས་གནས་གཞས་ད་དེང་དུས་ཀྱི་ང་ཚོ་ཆབ་སྲིད་ཀྱི་ག་འདྲ་ག་འདྲ་འགྲོ་གི་ཡོད་ག་རེ་འགྲོ་གི་ཡོད་དེ་འདྲས་ལ་བལྟས་བྱས་གཞས་བཟོ་ཐུབ་ན་ང་རང་གི་དེ་ག་རེ་ཟེར་དགོས་རེད། ཅིག་བསམ་ཚུལ་འདྲ་བོ་ཅིག་ཡིན་པ་དེ་འདྲས་བྱས་བྱས་བཟོ་ཐུབ་ན་ཡག་པོ་ཡོད་ས་རེད་བསམ་གྱི་འདུག་ཡིན་ནའི་ད་ཁོ་རང་ཚོ་ད་ལྟ་གཞས་པ་གཞས་མ་དེ་ཚོ་ད་ག་རེ་གི་དེང་དུས་ཀྱི་ཡིན་ནའི་རེད། ག་རེ་ཟེར་དགོས་སྲོལ་རྒྱུན་གྱི་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་ཅིག་སོ་སོ་ག་རེ་ཡོད་པ་དེ་ལ་ཡར་རྒྱས་ཡང་ད་ལྟ་མང་བ་བཏང་ཡ་དང་ཨ་ནི་སྲོལ་རྒྱུན་དང་མཉམ་དུ་དེང་དུས་ཀྱི་དེ་མཉམ་དུ་ཨ་ནི་མཉམ་འདྲེས་བྱས་བྱས་ཨ་ནི་གཞས་དེ་འདྲས་མཉམ་དུ་བཏང་ཡ་དང་དེ་འདྲས་བྱུང་བ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ང་རང་བསམ་ཚུལ་བྱས་ན། དུས་ཚོད་རྐྱེན་པས་ང་ཚོ་གླེང་མོལ་དེ་མཚམས་བཞག་གི་ཡིན། ད་དཔལ་འབྱོར་ལགས་ནི་ད་བྲེལ་བ་ཚ་བོ་ཞེ་པོ་ཡོད་རེད། ང་ཚོར་དུས་ཚོད་བཏང་གནང་བ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཤར་ཆུ་གཙང་ཁའི་ཡུལ་གྱི་ཨ་མའི་སྐྱེས་རི་འདབས་རུ། སྟག་སེར་ལྷ་ཡི་ཡུལ་ནས་རྒྱལ་བའི་ཆོ་འཕྲུལ་འཁྲུངས་བྱུང་། ལྕགས་ཕོ་འབྲུག་གི་ལོ་ལ་གསེར་ཁྲི་མངའ་གསོལ་ཞུས། གངས་ཅན་དུས་ཀྱི་ཉི་མ་སླར་ཡང་དེ་ནས་ཤར་བྱུང་། སྐྱབས་མགོན་ཡིད་བཞིན་ནོར་བུ་སྐུ་ཚེ་གང་གི་མཛད་པ་བོད་པ་སེམས་ཅན་དོན་བསམ་ཤེས་བཀའ་དྲིན་དྲན་དགོས། རྒྱུན་དུ་བཀའ་དྲིན་དྲན་ནས་བཀའ་བཞིན་སྒྲུབ་ལ་འཇུག་དགོས། དགའ་སྤྲོ་འཁོལ་བའི་ངང་ནས་དུས་དྲན་ཡག་པོ་གནང་རོགས། རྒྱལ་བའི་སྐུ་ཚེ་བརྟན་ཤོག་མཛད་པ་འཕྲིན་ལས་འཕེལ་ཤོག་བཟང་པོ་ཞིག་འཛོམས་ནས་འཁྲུངས་སྐར་བོད་ལ་བཏང་ཆོག་སྐྱབས་མགོན་ཡིད།